དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་ཨ་རིའི་སྲིད་འཛིན་སྐབས་43པ་ཇོར་ཇི་ཌབ་ལིའུ་བུ་ཤི་གི་འགན་ཡུན་གཙང་ལ་ཉེ་བའི་སྐབས་འདིར། ཁོང་གི་མཛད་རྗེས་ལ་ཕྱིར་མིག་ཅིག་བལྟས་ནས་བསྐྱར་ཞིབ་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ནང་དུ་སྐུ་མགྲོན་ལ་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་ཁྲིམས་ཐོག་གི་དགེ་རྒན་ཆེན་མོ་བ་བློ་བཟང་སེང་གེ་ལགས་གདན་འདྲེན་ཞུས་ཡོད། དེ་རིང་ང་ཚོས་ད་ལྟ་ཁོང་དང་མཉམ་དུ་གྲོས་གླེང་ཞུ་གི་ཡིན། བློ་བཟང་སེང་གེ་ལགས། དེ་རིང་དེ་ཞལ་བཞེས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ། བློ་བཟང་སེང་གེ་ལགས་ཡང་བསྐྱར་ང་རང་ཚོ་ལས་རིམ་དང་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་རིང་གི་བརྗོད་བྱ་གཙོ་བོ་དེ་ཨ་མི་རི་ཀའི་སྲིད་འཛིན་བུ་ཤི་ཡིན་ཙང་། ཨ་མི་རི་ཀའི་སྲིད་འཛིན་བུ་ཤི་ནི་ད་1995ལོ་ནས་2000གི་ལོ་བར་དུ་ཨ་རིའི་མངའ་སྡེ་ཊེག་ས་སི་གི་མངའ་སྡེའི་སྤྱི་ཁྱབ་རེད། དེ་ནས་ད་ཕྱི་ལོ་2001གི་ཟླ་བ་དང་པོ་གི་ཚེས་20ནས་བཟུང་སྟེ་ད་སྲིད་འཛིན་གྱི་འོས་འགན་བཞེས་པ་རེད། ད་དེ་ནི་ཨ་མི་རི་ཀའི་སྲིད་འཛིན་ཨང་43པ་རུ་ཆགས་ཡོད་ནི་རེད། ད་ཁོང་ནི་སྲིད་འཛིན་ཨང་41པ་གི་བུ་ཆེ་བ་དེ་རེད། ཨ་ནི་སྲིད་འཛིན་བུ་ཤི་མཆོག་ནི་སྤྱི་ལོ་1946གི་སྤྱི་ཟླ་བདུན་པའི་ཚེས་6གི་ཉིན་ཀ་ཡ་འཁྲུངས་པ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུའི་འཁྲུངས་སྐར་དུས་ཚིགས་གཅིག་པ་ཞིག་འཁེལ་གྱི་ཡོད་པའི་གནས་ཚུལ་ཡང་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོས་སྔོན་ལ་ད་རིང་གཟའ་འཁོར་འདིའི་ནང་ལ་ཡ་སྲིད་འཛིན་བུ་ཤི་མཆོག་གི་ངོས་ནས་ཞུས་པ་ཡིན་ན། མཐའ་མ་ཟེར་ཡག་གི་གནས་ཚུལ་དེ་མང་པོ་བྱུང་ཡོད་རེད། མཐའ་མའི་གསར་འགོད་ལྷན་ཚོགས་གནང་ཡོད་རེད། མཐའ་མའི་ནང་སྲིད་ལྷན་ཁང་དང་བཀའ་མོལ་དེ་ཡང་གནང་ཡོད་རེད་ལ། ནི་དང་པོ་ཨ་ནི་དངོས་སུ་ད་སྲིད་འཛིན་འགན་བཞེས་ནས་འཁུར་བསྒྱུར་གནང་རྒྱུའི་སྐབས་ཀྱི་རྒྱལ་ཡོངས་སུ་ཡང་མཐའ་མའི་གསུང་བཤད་དེ་ཡང་གནང་ཡོད་རེད། བྱས་ཙང་ང་ཚོས་ད་ལྟ་སྔོན་ལ་ཡང་སྲིད་འཛིན་བུ་ཤི་མཆོག་གིས་དང་པོ་གི་རྒྱལ་ཡོངས་སུ་རྒྱང་སྲིང་ཞུས་པའི་མཐའ་མའི་གསུང་བཤད་དེའི་སྐོར་ལ་བརྙན་པར་ཞིག་མར་སྤྱན་འབུལ་ཞུ་གི་ཡིན། As the years passed, most Americans were able to return to life much as it had been before 9/11. But I never did. Every morning, I received a briefing on the threats to our nation. I vowed to do སྲིད་འཛིན་བུ་ཤི་ཡིས་གཟའ་ཕུར་བུའི་ཉིན་གྱི་དགོང་མོར་བརྙན་འཕྲིན་གྱི་ལམ་ནས་རྒྱལ་ཡོངས་ལ་སྤེལ་བའི་གསུང་བཤད་ཀྱི་ནང་དུ། འདས་པའི་ལོ་8གི་རིང་གི་སྲིད་འཛིན་འོས་འགན་བཞེས་པའི་སྐབས་སུ་སྟབས་མ་ལེགས་པའི་སྐྱོན་འགའ་རེ་བྱུང་བ་ངོས་ལེན་བྱས་ནས། ཡིན་ན་ཡང་ཁོང་གིས་རང་གི་དད་མོས་དང་ཡིད་ཆེས་ལ་བརྟེན་ནས་ཐག་གཅོད་བྱས་པ་ཡིན་ཟེར། དེ་བཞིན་དུ་སྲིད་འཛིན་གྱི་འགན་ཡུན་གཙང་ལ་ཉེ་བའི་སྐབས་འདིར། སྐུ་ཞབས་བུ་ཤི་ཡིས་གཏམ་བཤད་ཀྱི་ཁྲོད་དུ་ཕྱི་ལོ་2001གི་ཟླ་བ་དགུ་པའི་ཚེས་11གི་ཉིན་ཨ་རི་ལ་གཏོར་རྒོལ་ཐེབས་པ་ཕྱིར་དྲན་བྱས་ཡོད། ཁོང་གིས་གཏོར་རྒོལ་དེ་བའི་རྗེས་སུ་སྲིད་ཇུས་གསར་བ་རབ་དང་རིམ་པ་ཞིག་སྤེལ་བ་ལ་བརྟེན་ནས་འཇབ་རྒོལ་གསར་བ་གང་ཡང་བྱུང་མེད་ཟེར། ཁོང་གིས་ད་རུང་ཨི་རག་དང་ཨ་ཧྥུ་ག་ནི་སི་ཐན་གྱི་ནང་གི་དམག་འཁྲུག་ཀྱང་གླེང་སློང་བྱས་ཡོད་ལ། རྒྱལ་ཁབ་དེ་གཉིས་ཀ་ནི་གཉའ་གནོན་བྱེད་མཁན་གྱི་གཞུང་འཛིན་གྱི་འོག་ནས་བཅིངས་འགྲོལ་ཐོབ་པ་དང་། ད་ལྟ་དམངས་གཙོའི་རྒྱལ་ཁབ་ཅིག་ཏུ་འགྱུར་བཞིན་ཡོད་ཟེར། སྐུ་ཞབས་བུ་ཤི་ཡིས་ཨ་རིའི་མང་ཚོགས་ལ་འཇིགས་སྐུལ་རིང་ལུགས་པའི་སྲུང་སྐྱོབ་བྱེད་རྒྱུ་དང་། འཇིགས་སྐུལ་རིང་ལུགས་པ་རེ་སྲུང་སྐྱོབ་བྱེད་རྒྱུ་དང་། ལྷོད་ཡངས་གཏོང་མི་རུང་བ་དང་། འཛམ་གླིང་གི་སྟེང་དུ་གདེང་ཚོད་ཡོད་པ་དང་དམིགས་འབེན་གསལ་བོ་ཡིན་པ་བྱེད་དགོས་ཞེས་འབོད་སྐུལ་བརྒྱབ་ཡོད། ལགས་སོ། ད་དང་པོ་གི་ཨ་རིའི་སྲིད་འཛིན་བུ་ཤི་མཆོག་གི་སྲིད་འཛིན་ལས་འཁྱུར་གྱི་གསུང་བཤད་མཐའ་མ་དེའི་ཐོག་ལ་ཡ་དཔྱད་གཏམ་པའི་གནས་ཚུལ་མང་པོ་ཅིག་སྤེལ་གྱི་ཡོད་ལ། ནི་སྲིད་འཛིན་བུ་ཤི་ཁོ་རང་གི་ངོས་ནས་ཨ་ནི་ད་རིང་གི་ལོ་8རིང་གི་སྲིད་འཛིན་དུས་རིང་གི་ལས་འཆར་སྐབས་ལ་ཡ་ཨ་ནི་གྲུབ་འབྲས་དང་ལྡན་པ་ཞིག་ལ་ཡ་ཁོ་རང་གིས་འགྲེལ་བཤད་གནང་བ་དང་། ལྷག་པར་དུ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཡ་དམངས་གཙོ་ལྡན་པ་ཞིག་གྱུར་ཡོད་པ་དང་། ད་ག་ནང་བཞིན་ཨ་མི་རི་ཀའི་ཐོག་ལ་ཡ་འཇིགས་སྐུལ་བའི་གཏོར་རྒོལ་མེད་པའི་གནས་སྟངས་ཤིག་ཆགས་ཡོད་པ་སོགས་གྲུབ་འབྲས་མང་པོ་ཅིག་འགྲེལ་བཤད་གནང་ཡོད་རེད། ད་ད་ལྟ་ང་ཚོས་མུ་མཐུད་ནས་སྲིད་འཛིན་བུ་ཤི་མཆོག་གི་ལོ་རྒྱུས་དང་དེ་ཚོའི་ཐོག་ལ་ཡ་གྲོས་གླེང་ཞུ་གི་ཡིན། དང་པོ་དེ་ལ་སྲིད་འཛིན་བུ་ཤི་མཆོག་ཨ་མི་རི་ཀའི་སྲིད་འཛིན་གྱི་ཐུགས་འགན་ཐོག་མ་དེ་སྤྱི་ལོ་2001གི་སྤྱི་ཟླ་དང་པོའི་ཚེས་པ་20ཐམ་པའི་ཉིན་ཀ་བཞེས་ཡོད་རེད། ད་ལྟ་བློ་བཟང་སེང་གེ་ལགས། ཨ་ནི་མཁས་དབང་ད་ད་ལྟ་རྣམ་པ་ཚོ་ཨ་རི་ནང་བཞུགས་མཁན་གཅིག་ངོས་ནས་སྲིད་འཛིན་བུ་ཤི་གི་ཐོག་མའི་སྲིད་འཛིན་འགན་བཞེས་ལ་སོགས་པའི་གི་གནས་ཚུལ་དེ་ཚོ་མང་པོ་ཅིག་ད་ཐུགས་རྒྱུས་ཡོད་རེད། བྱས་ཙང་དང་པོ་དེ་སྲིད་འཛིན་བུ་ཤི་མཆོག་ནས་སྲིད་འཛིན་འགན་བཞེས་དང་པོ་དེ་གནང་དུས་ཨ་མི་རི་ཀའི་ནང་གི་དཔལ་འབྱོར་གནས་སྟངས་ལ་སོགས་པ་ག་འདྲ་ཆགས་བསྡད་ཡོད་ན། བློ་བཟང་སེང་གེ་ལགས། ལགས་རེད། ལགས་རེད། ད་ཨ་རི་སྲིད་འཛིན་བུ་ཤི་གིས་ད་ཅིག་ལོ་8ནང་ལོགས་ཁྱོན་ཡོངས་ཤིག་བལྟས་པ་ཡིན་པ་ཡིན་ན། ཨ་ནི་དཔལ་འབྱོར་ཐོག་ནས་དང་པོ་ཁོ་རང་ཁ་སོ་སྲིད་འཛིན་མ་ཆགས་སྔོན་ལ་བིལ་ཀླིན་ཊོན་གྱི་སྲིད་འཛིན་མཇུག་སྐྱེལ་བའི་སྐབས་ལ་དཔལ་འབྱོར་ཨ་རིའི་དཔལ་འབྱོར་ཉམས་ཀྱི་འདུག་ཆགས་པ་རེད། ཨ་ནི་འདི་རྗེས་སུ་ད་ཡང་ད་ལོ་7ཟིན་ག་ལ་ཨ་ནི་བུ་ཤི་སྐབས་ལ་དཔལ་འབྱོར་དེ་གང་ལ་གང་འཚམ་ཡར་རྒྱས་ཕྱིན་དགོས་རེད་བ། ཨ་ནི་ཡིན་ནའི་ད་ད་ལྟ་ཡང་ཁོ་རང་སྲིད་འཛིན་ཚ་ག་ལ་ག་དཔལ་འབྱོར་དཀའ་ངལ་ཆེན་པོ་ཞིག་འཕྲད་པ་རེད། ཕྱི་སྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ག་ཟེར་དགོས་རེད། ཨ་ཧྥི་རི་ཀ་ནང་ལོགས་ལ་ནི་ཁོ་རང་གིས་ཅིག་གི་རོགས་རམ་བྱས་ཏེ་ཕོན་ཆེན་པོ་ཞིག་གནང་བ་རེད། ད་ལྷོ་ཨ་མེ་རི་ཀ་ནང་ལོགས་ལ་ད་ལྟ་ཅིག་ཁོ་ཚོ་གི་ཐ་མག་ཉལ་ཐག་འཐེན་ཞོར་བ་འདི་ག་ལ་དམག་བརྒྱབ་ནས་ཟེར་ནས་འདི་ག་ལ་ཁ་གཏད་བཅག་ཡ་འདི་ག་ལ་འགྲོ་སོང་ཆེན་པོ་བཏང་ཡོད་རེད། ག་ལ་གང་འཚམ་ག་ཟེར་དགོས་རེད། འབྲས་བུ་ཐོན་ཡོད་རེད། ཨེ་ཤ་ཡ་ལྟ་བུ་ཆ་བཞག་པ་ཡིན་ན་ནི་ཅིག་ གཞི་རྩའི་ཇ་པན་དང་ད་ཉི་ཧོང་དང་ལྷོ་ཀོ་རི་ཡ་མཉམ་དུ་འབྲེལ་བ་བཟང་པོ་ཡོད་བཞག་པ་དེ་གཙོ་བོ་བརྩི་གི་ཡོད་རེད། དེ་ཡོད་བཞག་པ་བྱས། ད་ག་ནང་ཨོ་སི་ཀྲེ་ལི་ཡ་དེ་གས་ཡོད་བཞག་པ་བྱས་ནས་རྒྱ་གར་མཉམ་དུ་མཐུན་འབྲེལ་གསར་པ་བྱུང་ཡ་བྱས། ཨ་ནི་ཡུ་རོབ་ལ་ཨ་ནི་ཅིག་ག་ཚོད་རེད། འབྲེལ་བ་ནི་དུས་རྟག་ཏུ་བཟང་པོ་ཡོད་པ་རེད་བ། ད་ཕྱི་སྲིད་ཐོག་འདི་འདྲ་རེད་བསམ་འདུག་ནང་སྲིད་ཐོག་ད་ཨ་ནི་ག་ཚོད་རེད། ཤེས་རིག་ཐོག་ནས་ཡར་རྒྱས་བཏང་ཡ། ད་ལྟ་ཅིག་ཕྲུ་གུ་སུ་ཡིན་ནའི་རྗེས་ལུས་ལྷག་ཆོག་གི་མེད་ཟེར་ཡ་དང་། ད་ག་ནང་བཞིན་འཕྲོད་བསྟེན་ཐོག་ནས་རྒན་པ་ཚོ་ལ་སྨན་ད་འདི་གས་ཀྱི་ཐོབ་ཐང་གནང་ཡ། ད་ལྟ་འདི་ནས་ད་ཨ་ནི་ག་ཚོད་རེད། ད་ལྟ་འདི་ཡིན་ཡང་ཁོ་རང་གིས་འབད་བརྩོན་ཤུགས་ཆེན་པོ་ཞེ་དྲག་བྱས་པ་རེད། ད་ལྟ་ཨི་མི་གྷི་རེ་ཤན་ཟེར་གྱི་རེད་བ། ཨ་ནི་འདི་ག་ཕྱི་ལུང་པ་ནས་བསྡད་ཡོང་བྱས་མི་འདི་གས་ལ་རོགས་པ་གནང་ཡ་དེ་ཕོན་ཆེན་པོ་ཞེ་དྲག་བྱས་པ་རེད། འདི་ག་ལ་ཡིན་ནའི་ཁོ་རང་འབྲས་བུ་སྨིན་པ་བྱུང་ཡོད་མ་རེད། འདི་ནས་ཨ་ནི་ག་ཚོད་རེད། ཡིན་ནའི་ད་ཁོ་རང་གཙོ་བོ་བཤད་ག་རེ་བཤད་དགོས་རེད་ཟེར་ན། ཨ་རི་འདི་ད་2001གི་ཕྱི་ཟླ་9པའི་ཚེས་11ལ་ཨ་ནི་དེ་ནང་ལ་འཇིགས་སྐུལ་ལས་འགུལ་ཐོག་ནས་ཨ་ནི་རྐྱེན་ཆག་སྒོ་ཤུགས་ཆེན་པོ་ཞེ་དྲག་ཆགས་པ་རེད་བ། ཡིན་ནའི་ད་ལྟ་བར་དུ་ཨ་ནི་ག་ཚོད་རེད། 2001ནས་བྱས་བྱས་ད་2008བར་དུ་ཨ་ནི་ཨ་རི་ནང་ལོགས་ལ་དེ་འདྲའི་འཕྲོད་བསྟེན་ག་ཚོད་རེད། སྲུང་སྐྱོབ་ཐོག་ནས་ཉེན་ཁ་དང་དེ་འདྲ་རྩ་ནས་ཆགས་ཡོད་མ་རེད། འདི་ཁོ་རང་གིས་སྲུང་སྐྱོབ་ཐུབ་པ་ཡིན་ཞེས་བྱས། ད་བྱས་རྗེས་སྙིང་བསྡུས་བྱས་པ་ཡིན་ན་དེ་འདྲ་ཞིག་མེད་འགྲོ་ལགས་འོང་། ལགས་སོ། ད་བློ་བཟང་སེང་གེ་ལགས། ཁྱེད་འདི་དང་པོ་འདི་ད་ངོ་སྤྲོད་བྱེད་ཡ་གང་ལ་སྲིད་འཛིན་བུ་ཤི་གི་ལོ་8གི་རིང་ང་ཅིག་ཕྱི་སྲིད་དང་དེ་བཞིན་ད་ནང་སྲིད་ཀྱི་ཐད་ནས་ད་ཅིག་འགྱུར་བ་མང་པོ་ཞིག་ཐེབས་ཡ་དང་། ཡང་དཀའ་ལས་མང་པོ་ཞིག་བརྒྱབ་ཡོད་ཡ། ཁ་ཤས་ཤིག་ལ་ཅིག་དོན་འབྲས་བྱུང་ཡོད་ཡ་དང་། ཁ་ཤས་ཤིག་ལ་དོན་འབྲས་བྱུང་མེད་པའི་སྐོར་ནས་གསུངས་སོང་། ན་ད་དང་པོ་ད་སྲིད་འཛིན་བུ་ཤི་ཕྱི་ལོ་2001གི་ཟླ་བ་དང་པོ་གི་ཚེས་20ལ་ཅིག་སྲིད་འཛིན་ལ་བསྡད་ཡ་སྒང་དེ་ལ། ད་སྲིད་འཛིན་འོས་བསྡུ་གི་ཁྲོད་ནས་ཡང་ཅིག་ཨེལ་གོར་དང་ཁོ་རང་གཉིས་ཀྱི་མཐའ་མའི་འགྲན་བསྡུར་དེ་གི་སྐབས་སུ་རྩོད་པ་ཆེན་པོ་བྱུང་ནས། ད་དང་པོ་སྲིད་འཛིན་ལ་བསྡད་པའི་སྐབས་དེ་ནས་ཅིག་རྩོད་རྙོག་ཆེན་པོ་ཅིག་བྱུང་སོང་བ། ལགས་རེད། དེ་དུས་ང་རྡ་རམ་ས་ལ་ལ་ཡོད། ཨ་ནི་ང་ག་ཚོད་རེད། ཆེད་མངགས་དེ་ཀུན་དགའ་ཟ་ཁང་ནང་ལ་རེད། ང་དེ་གཟུགས་མཐོང་རླུང་འཕྲིན་མཚན་མཚན་གང་བལྟས་པ་ཡིན། བལྟས་ཡོང་དུས་དང་པོ་ཨ་ནི་ཕློ་རི་ཌ་ཨེལ་གོར་ཐོབ་རེད་ཟེར་ཡོང་དུས་སྒང་ལ་ང་དགའ་པོ་རེ་བྱུང་སོང་། གང་ཟེར་ན་བོད་པ་མང་པོ་ཞེ་པོ་ཅིག་ད་ཨེལ་གོར་སྲིད་འཛིན་ཆགས་པ་ཡིན་ན་ཨ་ནི་བོད་དོན་ལ་རྒྱབ་སྐྱོར་ཞེ་པོ་རག་གི་རེད་ཟེར་གྱི་རེ་བ་ཞེ་དྲག་བྱེད་ཀྱི་ཡོད་རེད་བ། རེད། བྱས་བྱས་ཡིན་ནའི་ཆུ་ཚོད་2རྗེས་ལ་མ་རེད། ཨ་ནི་ཕློ་རི་ཌ་དེ་ཨེལ་གོར་མ་རེད་ཤག་བུ་ཤི་ལ་ཕར་རེད་ཤག་ཟེར་ལབ་ཡོང་དུས་སྒང་ལ་ང་ག་ཚོད་རེད། བློ་ཕམ་པོ་རེ་ཞེ་དྲག་བྱུང་སོང་། དེ་དུས་སྒང་ལ་གང་ཟེར་ན། ཨ་རི་གི་སྲིད་འཛིན་འགྲོ་སྟངས་ནང་ལོགས་ལ་པེན་སིལ་ཝེ་ནི་ཡ། མི་ཤི་གན། ཨ་ནི་ཕློ་རི་ཌ་སུ་ཐོབ་པ་ཡིན་ན་སྲིད་འཛིན་ཐོབ་ཀྱི་རེད་ཟེར་གྱི་ཡོད་རེད། དེ་ནང་ལ་ཨོ་ཧ་ཡོ་ཐོབ་ན་ཐོབ་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་མིན་དུ་བློ་ཕམ་ཞེ་དྲག་བྱུང་སོང་། དེ་ནས་ཨ་ནི་སང་ཉིན་ཁོ་ལ་བུད་ཁོ་རང་ང་མཚན་གང་གཉིད་མེད་པ་བྱས། ཞོགས་ཀས་ལས་ཀ་ཐང་གས་བྱས། བློ་ཕམ་དུ་བྱས་འགྲོ་བསྡད་ཡོད། འདི་བྱས་བྱས་རྗེས་ལ་ནི་ད་ཡོངས་གྲགས་རེད་བ། ཨ་ནི་ཨ་རི་གི་མངའ་སྡེ་མང་ཆེ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། གཞི་རྩའི་འོས་ཤོག་བསྡུར་ཡོང་དུས་སྒང་ལ་མཐའ་མ་ཐག་གཅོད་དེ་ལ་ཨ་ནི་འོས་ཤོག་དེ་1%ལས་ཉུང་ང་གི་ཨ་ནི་ཕར་ཚུར་ཁྱད་པར་ཕྱིན་པ་ཡིན་ན་རང་བཞིན་གྱིས་ནི་གྲངས་ཀ་གསར་པ་རྒྱག་དགོས་ཀྱི་ཡོད་རེད་བ། འདི་གཅིག་བརྒྱབ་པ་རེད། བུ་ཤི་ཐོབ་རེད་ཟེར་བ་རེད། ཁྲིམས་ཁང་ཐོག་ནས་འོས་བསྡུ་འགའ་ཤས་ཤིག་གྲངས་ཀ་བརྒྱབ་ལབ་རེད། དེ་ཐོབ་པ་རེད། མཐའ་མ་དེ་ལ་ནི་ག་ཚོད་རེད། ཕློ་རི་ཌ་མངའ་སྡེ་ཁྲིམས་ཁང་ཐོག་ནས་ད་སྤྱི་ཡོངས་རྫོགས་ཟེར་ནས་རེད། ད་གང་ལ་གང་འཚམ་ཅིག་གྲངས་ཀ་ཡང་བསྐྱར་རྒྱག་དགོས་འདུག་ལབ་ནི་ལབ་རེད། འདི་དུས་སྒང་ལ་ཡང་ཨེལ་གོར་ཐོབ་ན་བསམ་བྱས་རེ་བ་བྱུང་རེད་བ། ཡིན་ནའི་ད་རྗེས་སུ་ཁྲིམས་ཁང་མཐོ་ཤོས་ཐོག་ནས་གཞི་རྩའི་སྤྱི་མཐུན་ཚོགས་པ་གིས་བསྐོས་གནང་བཞག་པའི་གི་ཁྲིམས་དཔོན་ལྔ་རེད། གཙོ་བོ་ཁོ་རང་ཚོ་གིས་མང་མོས་ཐག་གཅོད་བྱས་བྱས་ད་དེ་ཡང་བསྐྱར་གྲངས་རྒྱག་དགོས་མི་འདུག་ཨ་ནི་གཞི་རྩའི་ཇོརྗ་བུ་ཤི་ལ་འོས་ཤོག་561ཅིག་ལས་ཐོབ་ཡོད་མ་རེད་ཟེར། ཡིན་ཡང་མི་འོས་ཤོག་བླུག་མཁན་ས་ཡ་16རེ་བྱུང་ཡོད་རེད། དེ་ནས་561ལ་ཐོབ་ཡོད་མ་རེད་ཟེར། ཉུང་ཉུང་ཞེ་པོ་ཅིག་རེད་བ། ཡིན་ནའི་ད་བུ་ཤི་ཐོབ་པ་རེད་བྱས་བྱས་ཁོ་རང་སྲིད་འཛིན་ཆགས་པ་རེད། འདི་ཡང་ཁྲིམས་ཐོག་ནས་ཡིན་ནའི་ཡང་རྙོག་དྲ་ཆེན་པོ་ཞེ་དྲག་ཆགས་པ་རེད། སྲིད་དོན་འགྲོ་སྟངས་ཐོག་ནས་རྙོག་དྲ་ཆེན་པོ་ཞེ་དྲག་ཆགས་པ་རེད། འཛམ་གླིང་འདུག་སེ་བལྟས་ཡོང་དུས་སྒང་ལ་ཨ་རི་དམངས་གཙོ་ལུང་པ་རྒྱབ་སྐྱོར་དམངས་གཙོ་ལུང་པ་ཡིན་ཞེས་ཞེ་པོ་བཤད་ཀྱི་ཡོད་རེད་དེ། དེ་དུས་སྒང་ལ་ད་ཡང་ཡག་པོ་རང་བྱས་མ་སོང་བ་ཞེས་ཀྱི་སྐྱོན་འཛུགས་བྱེད་དགོས་པ་ཅིག་ཆགས་ཡོད་རེད་ལགས་འོང་ལགས། ལགས་སོ། ད་ད་ལྟ་ཁྱེད་རང་གིས་ཨལ་གོར་གྱི་མཚན་འདོན་གནང་མི་ཡིན་ཙང་ངས་བསམ་བློ་ཅིག་འཁོར་སོང་། ད་སྐབས་དེ་དུས་བོད་པ་མང་པོས་དངོས་གནས་དམངས་གཙོ་ཚོགས་པའི་གི་སྲིད་འཛིན་འོས་མི་ཨལ་གོར་ལ་ཡ་ཐོབ་ཆོག་ག་བསམ་པའི་ག་ཚོད་རེད་རེ་བ་བཅངས་ཡོད་རེད། གལ་སྲིད་དེ་དུས་ཨལ་གོར་ལ་ཐོབ་ཡོད་པ་ཡིན་པ་ཡིན་ན། བོད་དོན་གྱི་ཐོག་ནས་ཞུས་པ་ཡིན་ན་ཁྱེད་རང་གིས་ད་ལྟ་ཕར་དགོངས་པ་བཞེས་དུས་ཕན་ཐོགས་ཆེ་བྱུང་ཡོད་རེད་དགོངས་གནང་གི་འདུག་གས། ད་འདི་རྒྱབ་བཤིག་བལྟས་བལྟས་པ་ཡིན་ན་ངའི་ཕན་ཐོགས་ཆེ་བྱུང་ཡོད་རེད་བསམ་གྱི་འདུག་གང་ཟེར་གཞན་པ་གང་ཡིན་མ་རེད་དེ། ང་གཅིག་གོ་མྱོང་། ཨལ་གོར་ཁོ་རང་གིས་རྒྱ་ནག་གི་སྲིད་བློན་ཡིན་པའི་ཕལ་ཆེར་འདི་འདྲས་ཅིག་ཨིན་ཌོ་ནེ་ཤི་ཡ་ལ་ཨ་ནི་ཚོགས་འདུ་ཆེན་པོ་འདི་འདྲས་ཚོགས་ཡོང་དུས་སྐབས་ལ་མཇལ་འཕྲད་གནང་བ་རེད། གནང་དུས་སྐབས་ལ་ཨ་ནི་བོད་དོན་སྐོར་ནས་ཨལ་གོར་གྱིས་འདུག་ རྒྱ་ནག་འགོ་ཁྲིད་དེ་ལ་ཞུ་དུས་སྐབས་ལ་ཨ་ནི་རྒྱ་ནག་འགོ་ཁྲིད་དེ་དུས་རྟག་ཏུ་བཤད་ཡོད་རེད་བ། ཁོ་རང་ཆ་ཆེན་བཤད་པ་འདྲ། ཨ་ནི་ཨལ་གོ་གིས་ཅོག་ཙེ་ལ་མུར་ཙོག་ཞིག་ད་ག་ཚོད་མུར་ཙོག་ཞིག་ཞི་དྲག་ད་གང་ཡིན་ད་ཁྱེད་རང་ཚོ་ཆ་ཆེན་སྐད་ཆ་གཅིག་ལས་བཤད་མི་འདུག་དེ་ཙམ་འགྲིག་མ་རེད། བོད་དོན་སྐོར་གནང་དགོས་རེད་བྱས་ཅིག་ད་འདི་འདྲས་ཞིག་བྱས་པ་རེད་བྱས་ཅིག་ད་ངས་གོ་མྱོང་ཡོད། ད་འདི་བློས་སྐྱེས་པའི་མི་འདི་འདྲས་ཞིག་རེད། ད་ཡང་གནས་ཚུལ་དངོས་གནས་ག་ཚོད་ཡིན་མིན་གང་ཤེས་ཏེ། ཡིན་ནའི་ཨོ་འདི་ཡོང་དུས་ཁ་ལ་ཁོ་རང་གི་ཁ་ཞེ་གཉིས་མེད་ཐོག་ནས་བོད་པའི་ཚོར་བ་ཡོད་ས་རེད་བསམ་བསམ་འདྲ་པོ་བརྗོད་རེད་བ། འདི་གཅིག་བྱས། གཉིས་ནས་ངའི་བསམ་པ་ལ་ཨལ་གོ་སྲིད་འཛིན་ཆགས་པ་ཡོད་པ་ཡིན་ན་ཨབ་གྷ་ནི་སི་ཐན་སྒང་ལ་དམག་རྒྱབ་པས་འདི་རྒྱབ། དེ་ནས་ཨི་རག་སྒང་ལ་དམག་རྒྱག་ཏན་ཏན་རྒྱག་ཡོད་མ་རེད་བསམ་གྱི་འདུག་ངའི་བསམ་པ་ལ་ཧང་སང་དམངས་གཙོ་སྲིད་དོན་ཚོགས་པ་གི་འགྲོ་སྟངས་ལ་དམག་ཟིང་ངེ་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། འདི་མེད་ཡོང་དུས་སྐབས་ལ་ད་ལྟ་ཨ་ནི་ག་ཚོད་ཨ་རི་གི་ཕྱི་སྲིད་འདི་ཡོངས་རྫོགས་ཨ་ནི་མང་ཆེ་གི་91་གི་འཇིགས་སྐུལ་རིང་ལུགས་སྒང་ལ་རེད་ཟེར་གྱི་ཡོད་རེད་དེ། དངོས་གནས་བྱས་ན་མ་རེད་བ། འཇིགས་སྐུལ་རིང་ལུགས་འདི་ཨབ་གྷ་ནི་སི་ཐན་རེད། ཨབ་གྷ་ནི་སི་ཐན་དམག་རྒྱབ་རེད། ཐོབ་རེད། ཚབ་རེད། ད་ཨི་རག་གི་སྒང་ལ་དམག་རྒྱབ་ཡ་འདི་གི་ད་ལོ་དྲུག་བདུན་ད་ག་རང་ཕྱིན་པ་